དེ་ལ་འབད་ཅིང་སངས་རྒྱས་འགྲུབ་པར་དགོས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བསམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འབད་ཅིང་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། བདག་གིས་ཅི་བསམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འབད་ཅིང་སངས་རྒྱས་འགྲུབ་པར་ཤོག། མགོན་ཁྱོད་ཐུགས་ཀ་ནས། རབ་དཀར་ཕྱོགས་སུ་པོ་ཏྲ་ཕྱོགས་འཛིན་ཅིང་། ཆོས་ཀྱི་རྒྱལ་པོ་དཀོན་མཆོག་བློ་བཟང་གྲགས། གསོལ་འདེབས་བྱེད་པ་གནས་འདིར་གཤེགས་སུ་གསོལ། བདེ་ཆེན་ནམ་མཁའ་གསེར་བྲིས་སྤུན་ཟླ་སྟེ། རྗེ་བཙུན་བླ་མ་མཁྱེན་པའི་འཛུམ་དཀར་ཅན། བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱུར་ཅིག་བསྐལ་བརྒྱར་བཞུགས་སུ་གསོལ། ཤེས་བྱ་ཆོས་ཀུན་གྱི་བློ་གྲོས་ཏོག། སྐལ་བཟང་རྣ་བའི་རྒྱན་མཆོག་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷུན་བརྩེགས་པའི་སྐུ། ཐུབ་བསྟན་གྲགས་པ་དོན་ལྡན་ལ་ཕྱག་འཚལ་ལོ། སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་དྲི་མཆོག་གསུང་། ངད་ཁང་ཡོངས་སྤྲིན་ཆུ་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། གང་གིས་དོན་མེད་དུ་ནི་ཡིན། ལུས་ངག་ཡིད་གསུམ་མི་དགེར་ཅི་བྱས་པ། བྱིན་པ་སྟོན་པ་སོགས་ཀྱི་མཐུ་སྟོབས།